ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདིར་ང་བསྟན་འཛིན་ནོར་འཕེལ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ཧབ་ཏ་གཅིག་གཉིས་རྗེས་ལ་བཟོ་གི་ཡོད། ཨ་ནི་ད་རིང་གི་བརྙན་ཐུང་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཁ་སང་ནས་ད་ང་ཚོ་བོད་པ་རྒྱ་གར་ཕྱི་རྒྱལ་བོད་པ་ག་བ་ལ་ཡིན་པ་ཡིན་ནའི་ད་གཞོན་སྐྱེས་མང་པོ་ཅིག་གིས་སོ་སོའི་གི་ནུས་པ་དང་འཇོན་ཐང་ལ་དཔག་པའི་གི་ཨ་ནི་ད་ལྟ་མཚན་སྨད་ཞུ་ཡ་དེ་སྒང་ལ་ཡ་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་དང་དེ་འདྲ་ནང་ལ་དཔེ་འཁྲུག་པོ་ཞེ་དྲག་བྱུང་བསྡད་ཡོད་རེད། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ངས་ག་རེ་ཕིལ་བྱས་ལབ་པ་ཡིན་ན། དེ་ནང་བཞིན་གྱི་ང་ཚོའི་གི་མི་ཐོག་རྒན་པ་དཔེ་བཞག་ན་ངའི་པཱ་ལགས་གཙོས་པའི་མི་རྒན་པ་མང་པོ་ཅིག་ཡོད་ར། ཡང་ཁོ་རང་ཚོ་ལ་སེམས་ཤུགས་ཡོད་རེད། ཁོ་རང་ཚོ་ལ་ཅིག་བྱེད་དགོས་དང་བསམ་ཚུལ་ཡོད་རེད། ཨ་ནི་ཡང་འོ་འདི་དེང་སང་གི་འགྲོ་སྟངས་འགྲོ་ལུགས་འདི་རྦད་ཁོ་རང་སོ་ཤལ་མི་ཌི་ཡ་དང་འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོ་སྙིང་རྗེ་ཆ་རྐྱེན་མ་འདང་ནས་ཡང་ཁོ་རང་ཚོ་གི་སྐད་འདི་ཡ་མི་མང་ཅིག་ལ་ཡ་སླེབས་ཐུབ་མི་འདུག་ཨ་ནི་འོ་འདི་སླེབས་མ་